ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་Tibetan Rider གི་big fan ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱ་གར་གཞུང་ཕྱི་རྒྱལ་གཞུང་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་རིང་ང་དེ་ད་ང་ཚོ་གི་ཁྱིམ་གཉིས་པ། ད་ཁྱིམ་གཉིས་པ་ལ་འོར་བ་ད་དེ་ཚོ་དེ་ཁ་བྲོ་དེ་ཁྱེར་དེ་འོར་བ། ད་ད་རིང་ངེད་ཀྱི་འདི་ལས་དེ་འོར་ཨེ་big fan ཀོ་ལེ་ག་བསྟན་འཛིན། ཨོ་ཁེ། འདུག་ཟིན་ད་ད་ཚོགས་འདི་ལ་མ་ལེན་ནས་ག་རུ་འགྲོ་སོང་བ། ད་ཚོགས་ཤིག་ལྟ་ག་ལས་ད་ཚོགས་དཀོན་མཆོག་སུ་གཅིག་ཆ་བཞག་པ་བྱ་བ་གཅིག་ག་འགྲོ། དཀོན་མཆོག་ཆུ་ཁོ་རང་ཉ་ཞེ་དྲག་མཐོང་ཡ་མི་འདུག་བ། དཀོན་མཆོག་སུ་ཆུ་ཁོ་རང་དང་ཐོག་དེ་དྲི་མ་ཤུགས་ཁག་འདུག་ཨོ་པ་ནི་དཀོན་མཆོག་སུ་པོ་ར་ཁ་ལས་རོ་འདི་རོ། ཨོ་ཁེ། འདུག་སྟོན་གི་ཅིག་གོ་ལགས་སོ། ཡ་ད་དཀོན་མཆོག་གསུམ་ད་བི་སི་ཀུ་ཊི་ད་མི་འདུག་ད་པོ་ར་ལྷག་འདུག་དོ་གོ་དེ་ཚེ། ཨོ་དེ་ལས་དཀོན་མཆོག་གསུམ་ད། མང་པོ་ཉོས་མ་རེད་དོ། ད་ཁྱེད་མ་དེ་ཏི་སེན་ཕ་འདུག་ར་དེ་ག་ལས་ཏི་སྤྲད་ཆོག་དཀོན་མཆོག་གསུམ། ད་ད་ལྟ་འདི་ཚོ་སེལ་ཏི་སྐོར་ས་རེད་ཝའི་འོ་རོ་མོ་ད་ལྟ་ད་ལྟ་གཞི་ནས་རེད་ཤག་ད་ལྟ་ད་མི་ཞེ་དྲག་མཐོང་ཡ་མི་འདུག་ཝའི། དེ་གཅིག་གི་ད་ད། ཨང་ཙུ་ལ་ཏིར་བ་ད་ལེགས་ཆོས་ཏིར་དང་ཙུ། ཨའོ་ད་ད། ད་པོ་ར་ཞེ་ནས་རེད་ཤག་ད་འདི་ནས་ཨ་པོ་ར། ད་ད་མི་འདུག་མི་ཚེ་ད་ལ་མཐོང་ཡ་ཞེ་ནས་དེ། ཉེ་གི་འཛུམ་ཞིག་བཏང་ད། ཆུ་དེ་ད་ལྟ་དྲི་མ་ཤུགས་ཁག་འདུག་བས། དཀོན་མཆོག་གསུམ། ཉི་མ་འདི་ནས་ཡོད་མ་རེད་ད་དེ་གིས་ཀྱི། ད་ལྟ་པོ་ར་ས་དང་ཆུ་བར་བར་འགྲོ་ཆ་ཞིག་བས། དཀོན་མཆོག་གསུམ། འདི་གཙང་མ་བཟོས་མི་འདུག་རྒྱ་གར། ཡ་ཡ་ཡ་ད་དེ་ཇོ་ར་པོ། ཤིང་ནང་ཁུལ་ཡིན་ན་རོ་བ་དེ་ཚེ། བི་སི་ཀུ་ཊི་ཚོ་ལམ་སང་ཟ་གི་རེད་ད་གི། དཀོན་མཆོག་གསུམ། ཨོ། རྒྱལ་བོ་དེ། འོ་དེ་དེ་ལ་རེད། ཨ་ཡ། འོ་དེ་ལ་ཡ་ད་གོ་ནི་སི། ནོ་ཏྲ་གོ། ཡ་ཡ་ཡ་ད་གོ་ནི་སི། ད་ཆུ་དེ་གཅིག་ཆ་བཞག་པ་དཀོན་མཆོག་གསུམ། ཡ་འོ་དེ་ལ་ཡ། ཨོ་ཁེ་ཨོ་ཁེ། འདུག་སྟེང་དེ་ཆིག་གོ། ཨོ། ད་ད་རེས་ས་བར་ག་འདྲ་བྱུང་སོང་། ཨོ་ད་ད་ལྟ་རང་ལེན་པ་ད་ལྟ་ལེན་ནས་སྐར་མ་20་འགྲོ་སོང་ར། 20་རྣམ་པའི་ངང་ལ་ཡང་སེ་ཡང་སེ་མེ་སེ་ཇི་སྤྲད་དེ་ཤི། བསྟན་འཛིན་ག་བ་སླེབས་སོང་ག་བ་སླེབས་སོང་ལ་ཉིན་བྱེད། ཨ་འདི་རོ་གྲོགས་པོ་ལ་དེ་ཨ་ར་རོ་ཡ་ཉིན་བྱེད་ག་བ་སླེབས་ཚུར་སླེབས་དུས་ཅོ་ཅོ་གིས་དྲིས་ང་ཕར་སླེབས་ཅོ་ཅོ་ཁོ་རང་ང་ས་ཆ་ག་བ་སླེབས་ནས་མེ་སེ་ཇི་བཏང་ན་འདི་ལོ་དེ་རོ་ཡ་ཅོ་ཅོ་ཁོ་ཚོ་མཚོ་དེ་ལེན་པ་ཆོ་ཆུ་ཡོད་གམ་ཤི་དཀོན་མཆོག་གསུམ་ཉ་པོ་ར་ཡ་ལེ་ཐོན་ནི་ཤི། བོ་པོ་ར་དེ་བི་སི་ཀུ་ཊི་པོ་ར་དེ་མི་འདུག་ད་དེ་ནི་བི་སི་ཀུ་ཊི་ལེན་པ་ཅོ་ཅོ་བ་ཡིན་དོ། ལེ་བ་དེ་དེ་ནི་སྐེམ་ཉོ་ཚོ་འགྲོ་ལམ་པ་ཅོ་ནམ་ཡང་ཡིན། ཨ་ཅོ་ནམ་གི་ཐུགས་སུ་ར་པེ་སྐྱིད་པོ་བྱུང་སོང་། ཨོ་ནི་ཁོ་རང་ཕར་ལ་སྐྱིད་པོ་ཚུར་ལ་སྐྱིད་པོ་ལ་འཇོ་འོ་དེ་ཨ་ར་ར་ད་མེན། རེད་ད། དེ་དང་དེ་སྐྱིད་པོ་ཨ་སྐྱིད་པོ་ཤུ་ཤུ་དེར་ད། ཨོ། एक दिन मौत आ जाएगा ལ་འཇོ། ཨོ། एक दिन ཨོ་དེ་རེད། ཨོ་ཁེ་ཨོ་ཁེ། ཨ་འདུག་སྟེང་དེ་ཆིག་གོ། ལགས་ལགས་སོ། ད་ལྟ་ཞུ་སྐམ་འདུག་ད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 ་ལེགས། ཨ་ག་རེ། ཨ་དུས་ཚོད་ཀྱི་ཉ་པོ་རུ་ཟ་གི་རོ་ཨ་ཝེ། ཟ་ད་ཟ། ད་དེ་རེད་ད་དེ་ད་རེ་ཡུན་རིང་པོ་བྱས་ལེན་ད་ཨ་མ་ད་དེ་རེད། ཆུ་ད་ཞུ་སྐམ་ཤ་བ་ཡི་ད་ཆུ་དེ་དེ་སྔར་སེང་གི་འདུག་གི་དྲི་མ་རྒྱག་འདུག་རེད་རོ། ཨ་ར་ཨ་དེ་རྒྱུག་ལེ་ཡོད་གི་དེ། གསུམ་དེ། གོ་གེ་དེ། ཨ་ཡ་ཡ་ཡ། དེ་ད་དེ། ཁོ་ཚོ་ཉ་པོ་རུ་ཟ་གོ་རོ། ཚང་མ་ཆུ་དེ་བ་ལ་དེ་ནི། ད་ད་ཨ་འདྲ་ཡིན་བརྗོད་ད། ངང་པ། ཡ་ད་དེ་རེད་ང་ཚོ་ད་དེ་ལ་ཡུན་རིང་པོ་འགྲོ་སོང་ད་དེ་མ་ཡིན་ནི། ང་དེ་ཁྱིམ་ཚང་གོ་རུ་རུ་ཀྱ་གེ་དེ་པང་གེ་འགྲོ་རུ་གེ་ཡ་ཡེ་གོ་ར་གེ་དེ་ད་ག་འདྲེ་འདྲ་བ་ཅིག་གེ་གའི་དེ་ཁོ་རང་རུ་ཟོ་དང་པོ་དེ་གེ་ཚ་བོ་འདྲ་བ་ཅིག་གེ་ཨོ་རྒྱག་པོ་ཨ་ཁྱི་ཕག་དེ་ཆོག་པོ། ཨོ། ཚ་བོ། དེ་ཡ་ཨེ་ཁྱིམ་ཚང་གོ་ན་ཅིག་གི། ཨོ་ཆུ་ཞུ་སྐམ་ས་རེད་ཡ་བལ་ཀོ་ར་ཏོ་ད། དེ་འདྲའི་སྐམ་ཤ་ཆུ་ཁུང་ཆུ་སུ་ཉ་ཡ་ཞེ་དྲག་མཐོང་ང་མི་འདུག་པས། ཡ་ཡ་ཡ་ལགས་ལགས་སོ། ཨ་འདུག་སྟེང་དུ་བྱེད་གོ་ད་དེ་རིང་ངས་སྙིང་སྡུག་དེ་ངས་ད་ག་རུ་བཟོས་གོ། ལགས་སོ་ད་ཡུན་རིང་པོ་འགྲོ་སོང་ཨ། ཡ་ཡ་ཡ། ད་འོ་ནས་དེ་སེར་པོ་འདུག་ང་ནམ་རྒྱུན་དེ་དེ་དེ་གི་ཡོད་དེ་ད་ད། ཨ། ཨ་མ། གཡོན་པ་རེད་ཞོ་རོང་པོ། ས་དེ་དེ། དེ་རེད་ད་དེ། ད་ད་རེས་དགོང་དག་འདི་ཡོད་རེད་ད། སྒོར་གཞས་བྱས་ཨ་ནི་ཏམ་བུ་ལ། ཨོ་འདི་ལྟ་རེད། རེད། ཏམ་བུ་ལ་དེ་ཆུ་ཚོད་5་ཕྱེད་ཀ་ནས་8་ཕྱེད་ཀ་བར་དུ། ཨ་ནི་འདི་ཚར་བ་དང་ཨ་ནི་དེ་ནས་དེ། སྒོར་གཞས། སི་པེ་ཤལ་ཡིན་ལ་སོ། ཨོ་ཁེ། ཨ་ནི་སྒོར་གཞས་དགོང་དག་ཐུག་གོ་ལའིབ། ཨོ་དེ་རེད་ཡིན་ད། ཨོ་རེད་རེད་འོ་འདི་ལས། ཡུ་ནིག་ཝ་ཡ་འོ་དེ་རེད་ད་ཊེ་ལེན་ཊི་སོ་སོ་གི། ཨེན་ཊར་ཊེན་མེན་ཊི། ཨོ་ཁེ། ཝ་དེ་རེད་ཨོ་ཕུ་ལི། རེད་འོ་ནས། ཨ་ཡ། ཡ་ཡ་ཡ་ད་ད་རེད། དཔེ་སྐྱིད་པོ། ཡ་ད་ཅི་ཅི་ཅི་ནམ་གི་འོ་ཉི་ཆེ། ཡ་ཆེ་སི་མོ་སི་ཊར། ཨ་བཀྲ་ཤིས་བདེ་ལེགས་ཚང་མ་བཀྲ་ཤིས་བདེ་ལེགས། འདི་ཨལ་ཀོ་ཧོལ་ཡོད་མ་རེད་ད་ཨོར་གེ་ནིག་རེད་ད། ཨོར་གེ་ནིག་ཨོ་ཁེ། Monster, Monster. Cheers, brother. Long life. ད་དྲང་པོ་བྱས་གྲོགས་པོ་ལ་བྱས་ན། འགྲམ་འདྲ་མེད་ན་ཐུག་ག་ལ་ཡ་གལ་ཆེན་པོ་རེད། ཨ་མ། ང་ནི་ལས་ཡིན་ད་འདི་ག་བེ་ལག་པ་ལས། ང་གྲོགས་པོ་ཐུག་ང་ལས་ཡ་ལམ་སང་དགེ་བ་དང་ང་ལས་ཡིན། རེད་རེད་ཡག་པོ་ད། और सुनाओ भाई जी, ले जा छोड़। ཡ་ད་ཀུན་གྱི་གནམ་གཤིས་སྐྱིད་པོ་འདུག་ད་ད། གནམ་གཤིས་ང་ཚོ་ཀོ་ལེ་ག་དང་དེ་གཅིག་པ་རེད་ད། ད་ད་ད་ལ་ན་ཏིས་ཅིག་ལ་བར་ད་ཏིས་ཅིག་ང་ཚོ་ཀོ་ལེ་ག་ལ་ད་ཏིས་ཅིག་གྲང་ང་ད་ག་ལ་ད་རྟག་པར་ང་ཚོ་ཀོ་ལེ་ག་ཚ་བ་རྒྱག་འདུག་ད། ཨོ་རེད་རེད། ཨོ་འདི་ག་ད། ཁྱེད་སིལ་པོ་འོར་ད་ཀོ་ལེ་ག་ད། རེད་ཨོ་ཨ་ཁྱོད་ན་ཇ་ན་རེད་ཉི་རྫུན་མ་ཁྱོད་ནི་མེད་ད་རླུང་བུ་ད་ཁྱོད་རང་I love ཀོ་ལེ་ག་ལ་ཀུན་གྱི། རེད་ཀུན་གྱི། ད་ད་ད་སྡེ་བ་ལ་ང་ཚོ་བེ་ལག་པ་སྡེ་བ་ལ་ཁ་ཐུག་ལ་ན་ཡ་ཅིག་ཅིག་དགོན་པ་ཡང་མང་པོ་འདུག་རེད་རེད། ཨོ་འདི་ག་ནི་ཅིག་སྐོར་ར་རྒྱག་ས་འདྲ་བོ་ད་ག་རེ་ནས་དཔེ་ཡག་པོ་འདུག་ཡ། ཨ་མ་ཀུན་གྱི་གསུམ། གཞན་པ་ཨ་དར་ཝའི་སི་དཀོན་མཆོག་གསུམ་ཀོ་ལེ་ག་ལ་དང་བིའུ་ད་ཅི་རྣམས་ཀྱི་ལམ་མོ་བ་དེ་ད་ཨོ་སོ་ལེ་དང་པོ་ལ་སོ་ཅི་རྣམས་ ཀྱི་རེད་དེ་ད་རེད་ག་ཟེར་ན་དང་པོ་ལ་སོ་ཨ་ཀོ་ལེ་ག་ལ་ག་ཅི། ཉི་མ་གི་ད་བསྡད་ཡོད་མ་རེད་ལ་ངས་ཀོ་ལེ་ག་ག་ཟེར་ན་ད་མི་ནི་སུ་སི་ལ་དེ་སིན་དུ་ཚོ་ས་པད་མ་ཉི་མ་ལ་ཐུག་རེ་ཞུ་ལི་འདུག་བ། ར་ར། ཨ་མ་ཡོད་ལི་འདུག་ཉི་མ་ང་ཕི་གའི་ཌི་ཨར་ཀེ་ཧྥེ་ལ་ཁོ་རང་ལ་རྒྱ་གར་མང་པོ་སླེབས་སོང་ཨ་མ་གི་ཞུ་ལི། ཊུ་རི་སི་ཊི། ཨོ་དེ་འདྲ་རེད། ད་ད་ལྟ་ཁོ་ཚོ་བསྡད་ཡོད་ད་ཌི་ཨར་ཀེ་ཧྥེ་བྱས་ཁོ་ཚོ། ཨ་ནི། ཨོ་ལ་བྱས་ཁོ་ཚོ་བསྡད་ཤག་ཚང་མ་འདུག་འདུག་འདུག་ཡ་ཁོ་ཚོ་ག་རེ་སྤྲད་ག་ལས་ན་རྒན་ལགས་མཉམ་དུ་འདུག་ཁོ་ཚོ། ཡ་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 ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ་ད་ད་རེས་ང་རང་གི་ཊི་བེ་ཊན་གི་བིག་ཕེན་བསྟན་འཛིན་ཐུག་སོང་ད་རེས་ཨོ། ཨ་ཚོ་མར་འགྲོ་ནས་ཞག་པོ་ཨོ་སི་འགྲོ་གི་རེད་ད་རོ། རེད། Of course. ཨོ་དཔེ་དགའ་བྱུང་སོང་ད་ད་རེས་འོ་ནས། ཨ་ཚོ་རྣམ་གཉིས་ཀྱིས་དེ་ཀེམ་ར་འདི་ལ་གཟུགས་པོ་ཆོར་མོ། ཨ་མ། ལ་འགྲོ་ཐུང་དུ། ཨོ་རྒྱ་འོ་དེ་ལ་ཡིན་དེ། ཆོར་མོ། རེད། སེམས་གཟུགས་པོ་འདི་ཧ་སི་མེད་ད་ཡག་པོ་འགྲོ་མེད། ཡག་པོ་འདུག་ཨ་འདི་ན། ཉི་མ་ད་ཨོ་བཟོས་རོ་བ་ཡ། ཨོ་དེ་ལས་ད་ད་ལྟ་ཚེ་ན་ད། ཉི་མ་གི་མ་ཚ་ཞོར་བ། ཨོ་དེ་ལས་ཨེ་ན་རོ། ཨོ་དེ་ལས་ཨ་མ་གི། རེད་རེད་རེད། ཨ་ཡེ། རེད་ཨོ་དེ་ལས་དང་ཐོག་ཡང་ཚེ་ན་ཡང་ཏིས་ཡང་རེད་ཚེ་ན་ཡག་པོ་དེ་གི་འདུག་དེ་གི་རེད་འོ་ནས་རེད་ད་ད་ལྟ་དེ་མར་ཚ་ཡོད་རེད་བ། 100% ད། རེད། ཨོ་ཁེ་ཨོ་ཁེ། སྐར་མ་རབ་རྒྱས་དང་པོ་སླེབས་འདུག་ཨོ་ན་རོ། ན་རོ་ཧོ་ན་རོ། ཇིམ་གི་འདིར་ད་ཨིན་སི་ཊྲག་ཊར་ན་རོ། ན་རོ་གི་དང་པོ་དེ་ཌའི་ལོག་འདི་རེད་ཤག་ཨོ་ལ་ཇོ། ཨ་འདི་ལ་ཨེ་ལ་ན་རོ་ལ་ཇོ། འདི་ཟི་རོ་ཕིར་སིག་ནལ་རོ། དེ་སང་ངོ་ཇོ་སོ་མ་ཚོ་འདིར་ད་ཀོཌ་ཝར་ཌ་རེད་ད། རེད་ཀོཌ་ཝར་ཌ་རེད། ཨོ་དེ་རེད། ཨེ་ལ་ད་ནི་པེ་ཅན་ཆ་དར། ཨོ་ཁེ། ད་རེས་ཉིན་དུ་ཆུང་ཆུང་བཟོས་ཤག་ལགས་སོ། ཨ་ནི་དགོང་དག་ལའིབ་འགྲོ་ཡིན་ད། ལགས་སོ། ཨ་ནི་བིག་ཕེན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གང་མང་མང་རྒྱབ་སྐྱོར་བྱེད་རོགས་གནང་ང་ཚོ་རྣམ་གཉིས་ལ། ལགས་སོ། འོ་ནི་ཁོ་རང་ལ་བཀའ་དྲིན་ཆེ། ད་ཚང་མ་ལ། མུ་མཐུད་ནས་འོ་ནི་ཁོ་རང་ཅིག་ཁྱོད་ཚོ་ལ་ལའིབ་སྟོན་བྱེད་ཀྱི་འདུག་འོ་ནི་ཁོ་རང་འོ་ན་ཤི་རང་ཚོ་བིན་ཅེ་རང་ཁོ་ག་ཅིག་འདི་ལྟ་གི་རྒྱུ་རེད། ཁྱོད་རྣམ་གཉིས་ཨ་ཅེ་ཨ་ནི་ཡུ་ཊུབ་ལྟ་གི་འདུག་ག་ལ་ཀོ་མེན་ཊི་དང་ཨ་ནི་ཤེར་དང་ཨ་ནི་ལའིཀ་གང་མང་མང་གནང་རོགས་གནང་རོགས་ཡ། ལའིཀ་གནང་ཡ་ལ་ཁེ་ཁུ་ཅི་འོ་ནི་ལེན་ད་བེ་རི་པིན་ད་གཅིག་པ་ར་ལའིཀ་གནང་ཡ་ལ། པེ་ཤ་འགྲོ་འགྲོ་གོ་མ་རེད་ལོ་གའི་སི། འོ་ནི་ཁོ་ལ་ངས་རི་ཀུ་ཨེ་སི་ཊི་ཡོད། ལའིཀ་སྤྲད་མཁན་མི་འདུག་ཨ་ཙི་ཁ་མ་འོ་ནི་ཡ་ཞོ་རང་ཚོ་གེམ་ཙི་གེ་འོ་འགྲོ་འཛུགས་ནས་མ་གཅིག་པུ་ཅིག་རེད། ཨོ་ཁེ། ལགས་སོ། ཨ་ནི་དགོང་དག་དེར་དགོང་དག་མཇལ་ཡོང་། ཡ། དེ་འགྲོ་བ་ད་རེས་དགོང་དག་ང་ལའིབ་འགྲོ་ཡིན། ཨོ་ཁེ། དེ་སྒོར་གཞས་གཞན་ཏམ་བུ་ལ་ཡོད་ལགས་སོ། རེད་རེད། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད་ད། ཡ་ཚང་མ། जय हिंद, जय भारत, जय टिबेटन, जय जगत, जय कर्नाटक। བོད་རྒྱལ་ལོ། བོད་རྒྱལ་ལོ། དེ་ལོ་བ་ད། ཨོ་ཁེ། རང་བཙན་ལེན་ཡར་ད་ཀུན། ཨ་མ། ཡེ། ཀྱང་ཇུས། ང་བི་ལོ་པ་ད་ད་སིན་ད་དཀོན་མཆོག་སུ་ཉོ་པར་བིའོ། ཨོ་དེ་རེད། ད་འོ་ནས་ལེགས། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཆག་པོ་ཆེ། Okay, guys.